བློ་དགའ་རང་བཙན་ཡང་ན་རང་བཙན་བློ་དགའ། མཚན་དངོས་སུ་བཤད་ན་བློ་བཟང་དཔལ་ལྡན། ཁོང་རང་བོད་རྒྱལ་ཁབ་དང་མི་རིགས། བོད་རང་བཙན་གྱི་ཆེད་དུ་ཨ་ནི་ལུས་སྲོག་གི་ལོངས་སྤྱོད་ཡོངས་སུ་བཏང་བྱས་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་བསྟན་སྲིད་གཙོ་བོར་གྱུར་པའི་གི་བོད་མི་མང་གི་བདེ་སྡུག་རང་དབང་རང་བཙན་གྱི་ཆེད་དུ་ཕེབས་ནས་དེ་རིང་ཉི་མ་གསུམ་པ་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་རིང་ང་ཚོ་དེ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་བྲོ་ར་ཁྲ་མོ་གི་མཐུན་ཚོགས་ཀྱི་ངོས་ནས་སྨོན་ལམ་མཆོད་འབུལ་འདུག་གོ་སྒྲིག་ཞུས་པ་རེད། ཁོ་རང་གི་ཞལ་ཆེམས་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་སྐུའི་འཁྲུངས་སྐར་སླེབས་འགྲོ་ཡོད་རེད། འཁྲུངས་སྐར་མུ་མཐུད་བྱས་ནས་བཏང་། ད་ག་ནང་བཞིན་གྱི་གཞས་དང་ཞབས་བྲོ་མུ་མཐུད་བྱས་ནས་འཁྲབ། གཞས་དང་ཞབས་བྲོ་དེ་ཨ་ནི་དམིགས་བསལ་གྱི་ལུས་རྩལ་ལ་ཡག་པོ་ཡོད་རེད། དེར་མ་ཟད་པའི་ཨ་ནི་གཞོན་སྐྱེས་དེ་ཚོ་སོ་སོའི་རིག་གཞུང་སྲུང་སྐྱོབ་ཡོང་ཡག་གི་ཆེད་དུ་ཨ་ནི་ཐོག་མ་ད་ང་ཚོ་ཨ་རིའི་ནང་ལ་ཡིན་པ་སོང་ཙང་གཞས་ཀྱི་ཅིག་གི་རིག་གཞུང་གི་ད་ལས་སླ་ཤོས་འདྲ་བོ་དེ་གཞས་ཞབས་བྲོ་ཆགས་འགྲོ་གི་རེད། དེ་ནས་བྱས་ནས་ཨ་ནི་རིག་གཞུང་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་གཞས་ཞབས་བྲོ་མུ་མཐུད་ནས་རྒྱབ་དེ་འདྲ་གསུངས་སོང་སྟེ། ཡིན་ན་ཡང་ང་ཚོས་ལོ་མང་པོ་ཅིག་གི་རིང་ནས་ཨ་ནི་དཔའ་བོ་ཁོང་གིས་ད་མཉམ་དུ་ལ་མཉམ་ཟ་མཉམ་འཐུང་དང་མཉམ་རོལ། སྐྱིད་སྡུག་མཉམ་མྱོང་ཡོངས་སུ་ཨ་ནི་མཉམ་དུ་ལ་མཉམ་སྤྱོད་བྱེད་བཞིན་དེ་ཉིད་ཡིན་དུས་སྒང་ལ་དེ་འདྲའི་གི་ཨ་ནི་མུ་མཐུད་བྱས་ནས་གཞས་དང་ཞབས་བྲོ་འཁྲབ་ཡ་ཕོད་མ་སོང་ཞུ་ཡ་དང་། དེ་ཡིན་དུས་སྒང་ལ་ང་ཚོ་བྲོ་ར་ཁྲ་མོ་གི་ང་རང་ཚོའི་གི་རྒྱུན་ལས་ཐུན་མོང་ནས་ཐག་གཅོད་ག་རེ་བྱུང་སོང་ཞུས་པ་ཡིན་ན། ཞག་49་བར་དུ་གནས་སྐབས་རིང་བྲོ་ར་ཁྲ་མོ་གི་གཞས་འཁྲབ་ཡ་མིན་པ་དང་། ཨ་ནི་གཞས་འཁྲབ་ཡ་གི་དུས་ཚོད་ནམ་ཡིན་ལ་སྨོན་ལམ་མཆོད་འབུལ་ཞུ་ཡ། དེ་ནི་ཡང་དཔའ་བོ་ཁོང་གི་ཞལ་ཆེམས་ནང་ལྟར་ཨ་ནི་བྲོ་ར་ཁྲ་མོ་གི་གཞས་མུ་མཐུད་བྱས་ནས་ཨ་ནི་གོ་སྒྲིག་ཞུ་ཡ་དང་། དེ་ནང་བཞིན་གྱི་ཨ་ནི་དཔའ་བོ་ཁོང་གི་ཞལ་ཆེམས་སྙིང་ལ་བཞག་བྱས་ནས་བྲོ་ར་ཁྲ་མོ་གི་ད་ལྟ་མཉམ་ཞུགས་གནང་མཁན་གྱི་ཨ་ནི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་རིག་གཞུང་ལ་དགའ་མོས་དང་། ད་ག་ནང་བཞིན་གྱི་གཞས་སྣང་བ་སྐྱིད་པོ་འཁྲབ་པ་ཙམ་མ་ཟད་པའི་གཞས་ཚིག་ལ་དོ་སྣང་བྱས་བྱས་ནས་གཞས་ཚིག་གི་བརྒྱུད་ནས་བོད་ཡིག་དང་བོད་སྐད་ཤེས་ཡ་དང་། དེའི་བརྒྱུད་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སྲུང་སྐྱོབ་དང་ཨ་ནི་ཉམས་པ་སླར་གསོ་ཡོང་ཡ་ལ་ཨ་ནི་འབད་བརྩོན་བྱེད་རོགས་གྱིས། དེ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ཡིན་དུས་སྒང་ལ་ཚང་མས་ཀྱི་ད་ལྟ་དགོངས་པ་ལ་འཇགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ག་རང་གནང་རོགས་གྱིས་ཞུ་ཡ་དང་། ཨ་ནི་དཔའ་བོ་ཁོང་གི་ད་ལོ་རྒྱུས་ཞེ་པོ་ཅིག་ཞུས་བསྡད་པ་ཡིན་ན་ཞུ་ཚོད་ཡོད་མ་རེད། ང་ལ་ཞུ་ཡ་དེ་འདྲས་ཡོད་མ་རེད། ང་རང་འདྲ་བོ་ཅིག་ན་རྒྱལ་གཅེས་པ་བློ་དགའ་རང་བཙན་ལ་ག་དུས་ནས་འབྲེལ་བ་བྱུང་སོང་ལབ་ན། 2009་ནས་ང་རང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ། ཨ་ནི་དེའི་གོང་གི་རྒྱུན་ལས་དེ་ཚོ་གིས་ག་རེ་ལབ་སོང་ལབ་ན། མི་ཁ་ཤས་ཅིག་ཡོད་རེད། འདི་ཨ་ནི་དུས་དང་རྣམ་པ་ཀུན་ཏུ་ག་དུས་སྐད་བཏང་པ་ཡིན་ན་ཡང་། ཉིན་མཚན་དུས་དྲུག་ཏུ་ལས་འགུལ་ལ་ཤོག་ལབ་ན་དེ་ཡོང་ཆོག་ཆོག་བྱེད་མཁན་གྱི་མི་ཁ་ཤས་ཅིག་ཡོད་རེད་ཟེར་ལབ་བྱས་ནས་ཁ་པར་ཨང་གྲངས་ཁ་ཤས་ཤིག་སྤྲད་སོང་། དེའི་ནང་ལ་ཁོང་རང་གཅིག་རེད་ཤག་དེ་ནས་བྱས་ནས་ཨ་ནི་ང་རང་ནམ་རྒྱུན་དུ་འཐབ་གྲོགས་ཤིག་ལ་གྱུར་སོང་། ཨ་ནི་ད་ཟ་རོགས་བཏུང་རོགས་ཀྱི་རོགས་པ་ཙམ་མ་ཟད་པའི་ཨ་ནི་བོད་རྒྱལ་ཁབ་ཆེན་པོའི་ཆེད་དུ་རང་བཙན་འཐབ་རྩོད་པ་གི་འཐབ་གྲོགས་ཤིག་ཡང་ཆགས་ཡོད་ཟེར་ཡིན་པ། ཁོང་རང་ལ་ཆ་བཞག་པ་ཡིན་ན། སྐབས་དེ་དུས་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གི་སྲས་བོད་རང་བཙན་གྱི་ཆེད་དུ་སྐུ་སྲོག་ཁོང་ཡང་གནང་བ་རེད། ཁོང་གི་ཆེད་དུ་རང་བཙན་གོམ་བགྲོད་ཀྱི་དེ་ནི་ལས་འགུལ་དེ་ལ་ཁོང་རང་དང་དུ་བླངས་བྱས་ནས་ཨ་ནི་ང་ཚོ་ངོ་སྤྲོད་གནང་སོང་། དེ་ནས་ངས་མུ་མཐུད་བྱས་ནས་དེ་གི་ད་ལྟ་སྲས་འཇིགས་མེད་ནོར་བུ་འདས་གྲོངས་ཕྱིན་པའི་རྗེས་ལ་ཀུན་དགའ་ནོར་བུ་དང་མཉམ་དུ་ད་མུ་མཐུད་བྱས་ནས་རང་བཙན་གོམ་བགྲོད་ལ་འགྲོ་ཡ་དང་། དེ་ནས་ ལོ་14་འདྲ་བོ་ཕྱིན་པ་ཡིན་ན། ང་རང་དང་མཉམ་དུ་ལ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ནས་བྱས་ནས་ཝ་ཤིང་ཊོན་ཌི་སི་བར་དུ་ཉི་མ་13་གི་རིང་ལ་རང་བཙན་གོམ་བགྲོད་ལ་འགྲོ་བ་ཡིན། དེའི་རྗེས་ལ་ཡང་བསྐྱར་དམ་པ་ཁོང་ཕི་ལ་ཌེལ་ཕི་ནས་བྱས་ནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་བར་དུ་རང་བཙན་གོམ་བགྲོད་ལ་སླེབས་པ་རེད། དེའི་རྗེས་ལ་ཡང་བསྐྱར་ཉེ་བའི་ཆར་ལ་ཕི་ལ་ཌེལ་ཕི་ནས་ནིའུ་ཡོག་བར་དུ་ཨ་ནི་སྣུམ་འཁོར་གྱི་ད་ལྟ་ལས་འགུལ་ཆེན་པོ་ཞིག་གྲ་སྒྲིག་བྱས་པ་རེད། དེ་ཡང་རེད། ད་ཐོག་མའི་གི་བསམ་བློ་དེ་རྒྱལ་གཅེས་དམ་པ་ཁོང་རང་གི་དགོངས་ཚུལ་རེད། བསམ་བློ་རེད། ད་ནང་བཞིན་གྱི་ད་ཚོགས་པ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་ཟུར་པ་རེད། ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཐེངས་གཉིས་གནང་བ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་རྒྱུན་ལས་ཐེངས་གཉིས་གནང་ནས་ད་ལྟ་ཚོགས་གཙོ་ལས་ཐོག་ཆགས་ཀྱི་ཡོད་རེད། ཁོང་རང་འདི་འདྲའི་གི་ད་གཅིག་བྱས་ན་ཁོང་རང་གི་དགོངས་པ་གཞིར་བཟུང་གི་ཞལ་ཆེམས་གཞིར་བཟུང་གི་ང་ཚོ་ཨ་ནི་གནད་འགག་ལ་བསམ་བློའི་ནང་ལ་བཞག་དགོས་ཡ་ཁག་ཅིག་དེ། ང་ཚོ་ནང་འཁྲུག་རྒྱག་ཡ་ཡོད་མ་རེད། ཆོལ་ཁ་ཆོས་ལུགས་རྩོད་ཡ་ཡོད་མ་རེད། རྒྱ་མིའི་གུང་ཁྲན་གྱིས་ང་ཚོ་ཁྱོད་མདོ་སྟོད་རེད་ལབ་ནས་ལོགས་སུ་བཞག་ཡོད་མ་རེད། ཁྱོད་མདོ་སྨད་རེད་ལབ་ནས་ལོགས་སུ་བཞག་ཡོད་མ་རེད། ཁྱོད་དབུས་གཙང་རེད་ལབ་ནས་ལོགས་སུ་བཞག་ཡོད་མ་རེད། ཚང་མ་མཉམ་དུ་ལ་རྩ་རེད་གསུངས་ཡོད་རེད། དེ་ཡིན་དུས་གང་ལ་ཁོང་གིས་སྨོན་ལམ་མཆོད་འབུལ་ཡང་མ་བྱས། ཁོང་གི་འདོད་པ་དེ་ག་རེ་ཡིན་ཟེར་ལབ་ན། ཆོལ་ཁ་ཆོས་ལུགས་མེད་པའི་གི་ཐོག་ནས་བོད་ལབ་ཡ་དེ་བོད་ལབ་ཡ་དེ་ཨ་ནི་མིང་འདི་ག་རེ་བྱས་ནས་བོད་རང་བཙན་རྩོད་རོགས་བྱེད་ཟེར། བོད་རང་བཙན་མེད་པ་མ་རེད་ཟེར། ཡོད་རེད་ཟེར། མིང་གལ་ཆེན་རེད་ཟེར། འདི་སླར་གསོ་བྱེད་རོགས་བྱེད་ལབ་ཡ་དེ་ཨ་ནི་ཁོང་གི་ཞལ་ཆེམས་ཆགས་ཡོད་རེད། དེ་ང་ཚོས་ཀྱི་ཨ་ནི་སེམས་ནང་བཞག་དགོས་ཡ་གཅིག་དེ་ཆགས་ཀྱི་འདུག་ཞུ་ཡ་དང་། ཨ་ནི་ཁོ་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། ད་ང་ཚོ་གྲོགས་པོ་རེད། ཨ་ནི་འཐབ་རྩོད་མ་ཡིན་ན་ཡང་འཆམ་ཁ་ལ་འགྲོ་གི་ཡོད། འཆམ་འཆམ་ལ་འགྲོ་གི་ཡོད། གོམ་པ་རྒྱག་ག་ལ་འགྲོ་གི་ཡོད། རི་སྒང་འཛེག་ག་ལ་འགྲོ་གི་ཡོད། སྐབས་དེ་དུས་ཡིན་ན་ཡང་ཁོ་རང་དང་མཉམ་དུ་ལ་བོད་རྒྱལ་དར་ཞིག་ཡོད་པ་རེད། ང་ཚོ་ག་པར་སླེབས་པ་ཡིན་ན་ལས་འགུལ་གཅིག་སྤེལ་རྐྱང་ཡིན་ད་ཟེར་ལབ་ཀྱི་རེད། མཚམས་མཚམས་ལ་ང་ཚོ་གྲོགས་པོ་གྲོགས་མོའི་ནང་ལོགས་ལ་ཨ་ནི་ཁོ་བསམ་བློ་ཏོག་ཙམ་མ་འདྲ་བ་ཡོད་དུས་སྒང་ལ་ཨ་ནི་ཁུ་སིམ་སིམ་ལ་སོ་སོའི་རྒྱལ་དར་འཁྱེར་བྱས་ནས་ཕ་གིར་སླེབས་དུས་སྒང་ལ་ཨ་ནི་ཁོ་ཚོ་གྲོགས་པོ་གྲོགས་མོ་དེ་ཚོས་ཧ་མ་གོ་བའི་ཐོག་ནས་ཧོབ་ཏེ་སྒང་ལ་ལས་འགུལ་སྤེལ་ཏེ་དེ་འདྲ་ཡང་བྱུང་མྱོང་ཡོད། དེ་འདྲ་ཡང་རེད། ད་གནས་སྟངས་ག་འདྲ་ཆགས་མྱོང་ཡོད། ཁོང་རང་གིས་ང་ལ་ལབ་ཀྱི་རེད། ང་ཚོ་འདི་འདྲ་འདི་འདྲ་འཁྱེར་ནས་འགྲོ་དགོས། ཕ་གི་ལ་ང་ཚོ་བྱས་བཞག་དགོས། ཨ་ནི་གས་ལབ་ཀྱི་མ་རེད། དེ་འདྲ་བྱས་བྱས་ནས་ཁོ་རང་གི་བསམ་བློའི་ནང་ལ་ག་རེ་ཡོད་ལབ་ན། བོད་རང་བཙན་དང་ཨ་ནི་དུས་རྒྱུན་དུ་སྒོམ་ཡ་དེ་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་ནམ་རྒྱུན་དུ་སྨོན་ལམ་རྒྱབ་ས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཁ་སང་རྩིས་སྐོར་བའི་ཆེད་དུ་སྐྱབས་བདག་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དར་བཞག་ཨ་ནི་ཁོ་རང་གི་སྒོམ་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་རེད། དགོས་ཡ་དེ་བོད་རང་བཙན་རེད། ཁོ་རང་གི་ཞལ་ཆེམས་ཀྱི་ནང་ལ་ཡང་ག་རེ་གསུངས་བསྡད་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གོང་དུ་བཀུར་ནས་འཕགས་པ་སྤྱན་རས་གཟིགས་ལ་སྒོམ་བྱས་ནས། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རེད། འཕགས་པ་སྤྱན་རས་གཟིགས་རེད། ང་ཚོ་སེམས་ཅན་རེད་ཟེར་ལབ་རེད། ང་ཚོ་སངས་རྒྱས་མ་རེད། སེམས་ཅན་རེད། སེམས་ཅན་ཡིན་དུས་སྒང་ལ་སེམས་ཅན་དུ་སྤེལ་བའི་གི་ཐོག་ནས་ཨ་ནི་ག་རེ་བྱེད་དགོས་ཡ་དེ་ང་ཚོ་བྱེད་དགོས་ཡོད་རེད། ཁོང་སངས་རྒྱས་རེད། ཁོང་བྱང་ཆུབ་སེམས་དཔའ་རེད། ཁོང་བྱང་ཆུབ་སེམས་དཔའ་ཡིན་དུས་སྒང་ལ་ཨ་ནི་ཁོང་གི་དགོངས་པ་ལ་འཛམ་གླིང་གི་སེམས་ཅན་ཐམས་ཅད་འབུ་སྲིན་ནས་བྱས་ནས་ཆ་ཚང་གཅིག་ལ་ཨ་ནི་རང་གི་ཕ་མ་བྱེད་མ་མྱོང་བ་གི་མེད་པའི་གི་འདུ་ཤེས་གནང་གི་རེད། ང་ཚོ་སེམས་ཅན་རེད་གསུངས་ཡོད་རེད། དེ་གྱད་དེ་ཨ་ནི་ཁོང་གི་ཞལ་ཆེམས་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་ཁོང་དགོངས་པ་རྫོགས་པའི་སྐབས་ལ་ཡང་ང་ལ་མཆོད་འབུལ་དང་སྨོན་ལམ་བྱེད་མི་དགོས། ངས་ལབ་པ་དེ་ཉན་རོགས་བྱེད་ཟེར། ངས་འབོད་སྐུལ་ཞུས་པ་དེ་ག་རེ་ཡིན་པ་དེ་ཨ་ནི་ཉན་རོགས་བྱེད་ཟེར། དེ་གསུངས་པ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེ་རིང་མཆོད་འབུལ་སྨོན་ལམ་ལ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཁ་སང་ཉིན་དང་པོ་ནས་བྱས་ནས་སྨན་ཁང་ནས་ཐོག་མར་ང་དེ་བ་ཅིག་ལ་ཉོ་ཆ་བརྒྱབ་ནས་བསྡད་ཡོད། ཛ་དྲག་སྒང་ལ་གཞོན་ནུ་ཚོགས་གཙོ་གི་ཁ་པར་སླེབས་བྱས་ནས་ཕྱིན་པ་ཡིན། ཕྱིན་དུས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཤོག་ལབ་སོང་། མཉམ་འབྲེལ་རྒྱལ་ཚོགས་ལ་ འགྲོ་དུས་སྒང་ལ་ལམ་ཁ་ནས་སྨན་ཁང་ལ་ཁྱེར་ཚར་སོང་ཟེར་ལབ་སོང་། སྨན་ཁང་ལ་ཁྱེར་ཚར་སོང་ཟེར་ལབ་དུས་སྒང་ལ་སྨན་ཁང་ལ་འགྲོ་དུས་སྒང་ལ་ཨ་ནི་ཁོང་དགོངས་པ་རྫོགས་ཚར་བའི་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཁ་ཤས་ཀྱིས་ང་འདི་གཅིག་ལབ་སྙིང་བྲོ་སོང་། ཁ་ཤས་ཀྱིས་ཨ་ནི་ད་ནིའུ་སི་ཁ་ཤས་ཀྱིས་འཁྱོག་བཤད་བྱས་ཀྱང་འཁྱོག་བཤད་ཡིན་སྲིད་ཀྱི་རེད། ཡང་ན་ཁོ་རང་ཚོ་གི་བསམ་ཚུལ་ཡིན་སྲིད་ཀྱི་རེད། ཡིན་ན་ང་རང་ཚོ་གི་ནང་ནས་ཁོང་ནང་མི་མེད་པ་དང་ད་ག་ནང་བཞིན་གྱི་ཅིག་ག་ལོ་ད་དབྱིན་སྐད་ཐོག་ལ་ཌི་པི་རེ་ཤན་དང་ཕ་ར་སི་ཊྲེ་ཤན་ཨ་ནི་དེ་འདྲའི་ཨ་ཤེ་འུ་ཐུག་སྒེར་གྱི་ཨ་ཤེ་འུ་ཐུག་གི་ཐོག་ནས་ཨ་ནི་དེ་འདྲ་བྱས་རེད་ཟེར་ལབ་མཁན་དེ་འདྲ་འདུག་རྩ་བ་ཉིད་ནས་མ་རེད་ཟེར་ལབ་ཡ་ཡོད་པ། དེ་རྩ་བ་ཉིད་ནས་མ་རེད། ཁོང་ད་ལྟ་བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་གཏོང་ཡག་གི་འཆར་གཞི་དེ་སང་སྔོན་མ་ནས་ཡོད་རེད། སང་སྔོན་མ་ནས་ཡོད་རེད། 2013ལ་ཁོང་དང་ཁོང་གི་རོགས་པ་གཅིག་ངའི་རྩ་ལ་སླེབས་བྱས་ནས་བན་དང་ཆ་ཚང་ཕར་གྲ་སྒྲིག་བྱས་ནས་ང་ལ་ད་ཁྱོད་རང་ཁ་ཆེམས་བྲིས་རོགས་གྱིས། ག་འདྲས་ཁ་ཆེམས་བཞག་དགོས་རེད་ཟེར། ང་ཐག་བཅད་ཚར་ཡིན་ཟེར་ལབ་སོང་། དེ་དུས་སྒང་ལ་ང་ལ་ལབ་པ་ཡིན་པ་སོང་ཙང་ངས་ཀྱི་ང་ཚོ་ལས་དགོས་ཡོད་རེད། ང་ཚོ་གསོན་པོ་བསྡད་བྱས་ནས་ལས་འགུལ་མུ་མཐུད་བྱས་ནས་སྤེལ་དགོས། ང་ཚོ་མཉམ་དུ་ལས་འགུལ་སྤེལ་དགོས། ང་ཚོ་ནི་བོད་ནང་གི་བོད་མི་དེ་ཚོ་ལས་འགུལ་སྤེལ་བ་ཡིན་ན་སྤེལ་ས་ཡོད་མ་རེད། དེ་ཡིན་དུས་སྒང་ལ་ལས་འགུལ་གྱི་ནང་ནས་ཚད་མཐོ་ཤོས་དེ་རང་ལུས་ཨ་ནི་མེ་ཤུགས་སྤེལ་ཡ་དེ་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་གནང་གི་ཡོད་རེད། ང་ཚོ་དེ་བྱས་ནས་ལས་འགུལ་མུ་མཐུད་བྱས་ནས་ཁོ་ཚོ་གི་འབོད་སྒྲ་དེ་བྱེད་དགོས་ཟེར་ཁོ་རང་ལ་ཞུས་པ་ཡིན། དེ་ཞུས་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཁ་སང་ཁོ་རང་ཕེབས་དུས་སྒང་ལ་ང་ལ་ཁྱོན་ནས་རང་གེ་དགུ་ཅིག་སོང་མ་སོང་། མཐའ་མ་དེ་ལ་མཐའ་མའི་གི་ཚིག་དེ་ག་རེ་གསུངས་ན། ང་འདི་འོག་འཇུག་དཀར་པོ་དེ་སྤྲད་སོང་། འདི་ཡིན་གཅིག་མིན་གཅིག་གོན་ཟེར་སོང་། འདི་ཁྱོད་ཡིན་གཅིག་མིན་གཅིག་གོན་དགོས་རེད་ད་ཟེར། དེ་ལ་བྱས་ནས་དེ་རྗེས་ལ་ང་ལ་གེ་དགུ་ཅིག་ལབ་མ་སོང་། དེ་གི་དེ་སང་ཉིན་དེ་ཕ་གི་ལ་སྐད་འབོད་རེད། སྐད་འབོད་རེད། སྐད་འབོད་སྒང་ལ་སླེབས་མི་འདུག་སྐད་འབོད་སླེབས་མི་འདུག་སྒང་ལ་ང་རང་གི་བསམ་བློ་ལ་ཏོག་ཙམ་ཚོར་སྣང་ཞིག་སླེབས་སོང་། དཔལ་ལྡན་ལ་འཆམ་པོ་ཡོད་རེད། དཔལ་ལྡན་ལ་ངས་སྐད་ཆ་དྲིས་པ་ཡིན། ཁོ་ག་པར་འདུག་དེ་རིང་སྐད་འབོད་ལ་མི་འདུག་ག་རེ་བྱས་པ་རེད་ལབ་དུས། མི་འདུག་གང་ཤེས་ས། དེ་བ་རེད་པས་ལབ་ཡིན། དང་པོ་ནི་དེ་བ་རེད་ཤག་ད་ད་ལྟ་ང་ལས་ཀ་ལ་ཕྱིན་ནས་ཞོགས་པ་ལས་ཀ་ནས་ཤར་རྒྱག་སླེབས་ཡིན། ང་ཧ་གོ་མ་སོང་ས། དེ་སང་ཉིན་དེ་ཨ་ནི་ཁོང་གི་སྐུ་ལུས་མེ་མཆོད་ཕུལ་བཞག་རོ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་ཡང་རེད་ད། ཤོག་གུ་དེ་གྱད་ཚང་མ་སྔོན་ནས་བྲིས་པར་བརྒྱབ། དེ་ནང་ལ་ག་རེ་བྲིས་འདུག Free Tibet, China out of Tibet བྲིས་བྱས་ནས་དེ་གྱད་ཆ་ཚང་ཞིག་སྔོན་ནས་པར་བརྒྱབ་ནས་བཞག་ཨ་ནི་ཕ་གི་ལ་ཀེམ་ར་ཚང་མ་ཏག་ཏག་བཙུགས། བོད་ཀྱི་རྒྱལ་དར་དེ་ཕ་གི་ལ་བཙུགས། བོད་ཀྱི་རྒྱལ་དར་གྱི་རྩ་ལ་མ་ཕྱིན་པ་བྱས། བོད་ཀྱི་རྩ་ཕྱིན་ནས་རྒྱལ་དར་ཡང་མཉམ་དུ་མེ་འགྲོ་ཡག་གི་ཉེན་ཁ་ཡོད་ར། དེ་དུས་ཚུར་སུ་ལ་ཡོང་། ཨ་ནི་མེ་མཆོད་ཕུལ་བྱེད་དུས་སྒང་ལ་མི་སེམས་ལྡན་གྱི་ནང་ནས་རེད་ད། འཆར་གཞི་པ་བརྟན་པོ་ཞེ་པོ་ཅིག་བཏང་མཁན་གྱི་མི་སེམས་ལྡན་ཅིག་ཁོ་རང་གི་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་ཡིན་ན་སྤུས་དག་པོ་ཞེ་པོ་ཅིག་རེད། ལས་ཀ་ཚང་མ་དཔེ་སི་སི་ཊེ་མེ་ཊིག་ལབ་རེད་ཨིན་ཇི་ཐོག་ནས། གོ་རིམ་བཞིན་དུ་ལས་ཀ་ཏོག་ཙམ་ཅིག་གོ་རིམ་ནོར་ཡོད་ན་ཁོ་རླུང་ལངས་འགྲོ་རེད། ལས་ཀ་འདི་ཡག་པོ་བྱེད་ཀྱི་མི་འདུག་ལབ་རེད། ནོར་འཁྱོག་རེད་ཤག་ལབ་རེད། ལས་ཀ་ཚང་མ་དཔེ་གོ་རིམ་ལྡན་པ་བྱེད་དགོས་མཁན་ཅིག་རེད། དེ་དུས་སྒང་ལ་ཁོ་སེམས་ཐང་ཐང་མི་འཇོག་རྩ་བ་ཉིད་ནས་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་མཆོད་མེ་ལ་ཕུལ་བ་རེད། འདི་ད་ལྟ་ང་ཚོ་སྟག་མོ་ལུས་སྦྱིན་གྱི་ནང་ལ་ཨ་ནི་སྙིང་སྟོབས་ཆེན་པོ་གི་ཨ་ནི་སྟག་བཀྲེས་སྐོམ་གྱི་སྡུག་བསྔལ་མྱངས་བསྡད་པ་དེ་ལ་སྤུ་གུ་ལྔ་མཉམ་དུ་ཡོད་པ་དེ་ལ་ཨ་ནི་སོ་སོ་གི་ལུས་བྱིན་ནས་སྟག་དེ་ཚོ་དང་འདོད་པ་བསྐངས་པ་ནང་བཞིན་གྱི་བོད་རྒྱལ་ཁབ་ཀྱི་མི་རིགས། བོད་རྒྱལ་ཁབ་ཆེན་པོ་འདི་གི་ཨ་ནི་བསྟན་སྲིད་ཀྱི་ཆེད་དུ་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ང་ཚོའི་གི་གནས་སྟངས་འདི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་ཐོག་ཏུ་སླེབས་བཅུག་ཡ་ཆེད་དུ་ཨ་ནི་ཁོང་རང་གི་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་འདི་སྤེལ་བ་རེད་ཞུ་ཡིན། འདི་ངས་ནན་པོ་བྱས་ཀྱང་འདི་ཅིག་སེམས་བདེ་པོ་མེད་སྐྱོ་དང་སྨྱོན་པ་དང་དེ་འདྲའི་རིགས་རྩ་བ་ཉིད་ནས་མ་རེད་ཟེར་ནས་འདི་ནན་པོ་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།